ད་དེ་ནས་ངས་དང་པོ་དེ་ལ་ཡ་དེ་ཕྱག་ཆེན་གྱི་ཁྲིད་ཐོག་ལ་མར་ཏོག་ཙམ་འདོན་ཡ་ཡིན། སྒྲུབ་པའི་མཎྜལ་དམིགས་པ་དང་བཅས་ལན་གསུམ་ཕྱིས་ལ་ཨ་མྲྀ་ཏ་དང་སྭ་བྷཱ་ཝས་བསང་སྦྱངས། སྟོང་པའི་ངང་ལས་མཎྜལ་དེ་ཉིད་རིན་པོ་ཆེའི་གཞལ་ཡས་ཁང་མཚན་ཉིད་ཡོངས་སུ་རྫོགས་པའི་དབུས་སུ་སྐྱབས་ཡུལ་ལྔ་འཛོམས། སྐྱབས་འགྲོ་ལྟར་བསྒོམ། ཚོགས་དང་དཔག་བསམ་ལྗོན་ཤིང་བསྒོམ་མི་དགོས། ཆོས་སྐྱོང་རྣམས་བར་མཚམས་སུ་བསྒོམ། དེ་རྣམས་ཀྱི་གནས་སུ་འབྲུ་གསུམ་འོད་ཟེར་འཕྲོས་པས་རང་བཞིན་གྱི་གནས་ནས་ཡེ་ཤེས་པ་དཔག་ཏུ་མེད་པ་སྤྱན་དྲངས། གཉིས་སུ་མེད་པར་ཐིམ་པར་མོས་ལ། མདུན་མཐོ་སར་སྟེགས་བུ་ཁེབས་ལྡན་གྱི་སྟེང་དུ་བཞུགས་སུ་གསོལ་ལ། འབྱོར་ན་མཆོད་པ་རྣམ་ལྔས་བསྐོར། སྒྲུབ་པའི་མཎྜལ་མི་འབྱོར་བའམ་རྒྱུན་ཁྱེར་ལྟ་བུའི་ཚེ། མཆོད་ཡུལ་རྣམས་མདུན་གྱི་ནམ་མཁར་བསྒོམ་པ་ཡིན། དེ་ནས་མཆོད་པའི་མཎྜལ་ལག་གཡོན་དུ་ཐོགས། གཡས་པའི་ཁུ་ཚུར་མེ་ཏོག་དང་བཅས་ཡིག་བརྒྱ་འདོན་བཞིན་པར། བསྡུས། གཡས་སྐོར་ལན་གསུམ་ཕྱེ་བའི་ཚེ་གཟུང་འཛིན་གྱིས་བསྡུས་པའི་རང་བཞིན། སྣོད་བཅུད་ཐམས་ཅད་ཀྱི་ནད་གདོན་སྡིག་སྒྲིབ་མི་གཙང་བ་ཅི་མཆིས་པ་སངས་སངས་དག་པར་བསྒོམ། སེམས་ཀྱི་རང་བཞིན་དྲི་མ་མེད་པར་མཚོན་པའི་ཕྱིར། ནག་ནོག་གྲ་སྒྲིག་ཅུང་ཟད་ཀྱང་མེད་པར་ཕྱི་ལེགས་བྱ་དགོས། ད་དེ་རིང་ནས་འོ་བྱས་ཙང་། ད་དེ་ག་ཚོད་རེད་པས་ཞུས་ནས། ད་དེ་འོག་ལ་ཡ་དངོས་གཞི་དམིགས་པའི་རིམ་པ་དེ་རེད་བཞག་དེ་རྗེས་ལ་ཞུ་ཡ་བྱས། ད་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི། ད་ནངས་ཞོགས་པས་ཅིག་མཎྜལ་ཟེར་ཡག་གི། མཎྜལ་ཟེར་ཡག་དེ་ག་འདྲ་ཅིག་ལ་མཎྜལ་ཟེར་གྱི་ཡོད་རེད། མཎྜལ་ཟེར་ཡག་གི་དོན་དག་དེ་ག་རེ་རེད་བྱས་བྱས། ད་དེ་མདོར་བསྡུས་ཅིག་ད་ནངས་ཞོགས་པས་འགྲེལ་བཤད་ཞུས་ཟིན་པ་རེད། ད་དེ་ནས་ད་ད་ལྟ་མཎྜལ་གྱི་ད་གཉིས་པ་དེ་མཎྜལ་གྱི་རྒྱུ་ཆ་དེ་སྐོར་དེ་རེད། མཎྜལ་དེ་ད་སོ་སོའི་ལག་པ་ཁྱེར་ད་ཁ་ཤོ་ད་མཎྜལ་དེ་ད་རྒྱུ་ཆའམ་དངོས་པོ་གང་ལས་གྲུབ་པའི་མཎྜལ་ཅིག་དགོས་རེད་ཟེར། ད་འདི་ལ་མཎྜལ་གྱི་རྒྱུ་ཆ་དེ་ལ་ཡ་རབ་འབྲིང་ཐ་གསུམ་གསུམ་གསུངས་པ་རེད། རབ་དེ་དཔེར་ན་ཅིག་གསེར་དང་དངུལ་ལ་སོགས་པའི་རིན་པོ་ཆེ་ལས་བྱས་པ། འབྲིང་དེ་ཅིག་ག་རེ་ད་ཅིག་ཟངས་ལ་སོགས་པ་ལས་ཟངས་དང་ཅིག་ད་ག་ནང་བཞིན་གྱི་གང་ལྟར་ཅིག་འཁར་བ་ཟེར་མ་འདི་ད་འཁར་བ་ཟེར་དེ་ལ་དེ་ག་ལ་ཁག་འདུག་བ། བྱས་ཙང་ཟངས་ལ་སོགས་པ་ལས་བྱས་པ། དེ་ནས་ཐ་མ་དེ་ཤིང་དང་རྡོ་བ་ཟེར་མ་རེད། ཤིང་དང་རྡོ་ལ་སོགས་པ་ལས་བྱས་པ། ད་དེ་འདྲ་གསུངས། ད་ཡིན་ན་ཡང་རྒྱ་གར་གྱི་སློབ་དཔོན་ཚོས་མཛད་པའི་མཎྜལ་གྱི་ཆོ་ག་དེ་འདྲའི་མང་པོ་ཡོང་བསྡད་ཡོད་རེད། བྱས་ཙང་མཎྜལ་གྱི་ཆོ་ག་དེ་ཚོའི་ནང་ལོགས་ལ་ཕལ་ཆེ་བ་དེ་ས་ཡི་མཎྜལ། ས་ལས་བཟོས་བྱས་པའི་མཎྜལ་དེ་འདྲའི་མང་པོ་གསུངས་ཡོད་ས་རེད། ད་ནི་རྗེ་ཙོང་ཁ་པས་ཨ་ནི་བོད་ཀྱི་དབུས་གཙང་གི་ས་ཆ་འོལ་ཁ་ཆོས་ལུང་ཟེར་ནས་ཀྱི་ས་ཆ་ཡོད་རེད། དེ་ལ་ཡང་ཨ་ནི་མཎྜལ་ཕུལ་བྱས་བསགས་སྦྱང་རྒྱུན་རིང་པོ་ཅིག་གནང་ཡོད་རེད། སྐབས་དེ་དུས་ཙང་ནས་དེ་ནི་རྗེ་ཙོང་ཁ་པས་ཀྱི་བསགས་སྦྱང་གནང་ཡག་གི་མཎྜལ་དེ་རྡོ་གྲུ་བཞི་པ་དེ་འདྲ་ཅིག་ཡིན་པ་གསུངས་ཡོད་རེད། ཨ་ནི། བྱས་ཙང་སྐབས་དེ་ལ་ཡང་རྒྱུ་རབ་འབྲིང་ཐ་གསུམ་གསུང་དགོས་ཡག་གི་རྒྱུ་མཚན་དེ། ང་རང་ཚོ་ཁ་ཤས་ཡང་འབྱོར་པ་ཡོད་པ་ཡིན་ན་ཡང་སེར་སྣ་ཆེན་པོ་བྱས་བྱས། དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་ད། གང་ཟག་དེ་འདྲས་ལ་ཡང་དགོངས་བྱས་ནས་གསུངས་བཞག་པ་དེ་འདྲས་མེད་འགྲོ་མ་གཏོགས་པའི་ཡིན་གཅིག་མིན་གཅིག་ག་རེ་ཟེར་ད་ཅིག་གསེར་དང་དངུལ་ལ་སོགས་པ་དེ་འདྲས་ཅིག་དགོས་ཡག་ཅིག་ད་ག་རེ་ཟེར་ཡིན་གཅིག་མིན་གཅིག་དགོས་ཡག་ཅིག་ཡོད་ས་མ་རེད། ད་དེ་ནས་གསུམ་པ་དེ་མཎྜལ་གྱི་དབྱིབས་དང་ཁ་དོག་ག་འདྲས་ཅིག་དགོས་པ་རེད་ཟེར་ཡག་དེ་རེད། ད་དེ་ལ་ཡང་སྤྱིར་བཏང་གི་མཎྜལ་གྱི་དབྱིབས་དེ་ལ་མཐའ་གཅིག་ཏུ་ངེས་པ་མེད་པ་ཅིག་དེ་རེ་གསུངས་ཡོད་རེད། དབྱིབས་གྲུ་བཞི་དང་། དབྱིབས་ཟླུམ་པོ་དང་། དབྱིབས་ཟླ་གམ་དང་། དབྱིབས་གྲུ་གསུམ་ལ་སོགས་པ། ད་དེ་འདྲས་ཀྱི་དབྱིབས་འདྲ་མི་འདྲ་མང་པོ་ཞིག་ཡོད། དེ་ཡང་ཞི་བའི་མཎྜལ་ཡིན་པ་ཡིན་ན་ཟླུམ་པོ། རྒྱས་པའི་མཎྜལ་ཡིན་ན་གྲུ་བཞི། དབང་གི་མཎྜལ་ཡིན་པ་ཡིན་ན་ཟླ་གམ། དྲག་པོའི་མཎྜལ་ཡིན་ན་གྲུ་གསུམ། དེ་འདྲས་ཡོང་བསྡད་ཡོད་རེད། དེ་ནི་ཁ་དོག་ཀྱང་ཅིག་དཀར་སེར་དམར་ལྗང་མཐིང་ བྱས་ནས་ད་དེ་འདྲས་ཀྱི་ཁ་དོག་གི་ཅིག་ག་རེ་ཟེར་རྣམ་པ་ལྔ་པོ་གང་རུང་ཡོང་ཆོག་པ་ཡིན་པ་རེད། ད་དེ་ནས་བཞི་པ་དེ་མཎྜལ་གྱི་ཚད་ཀྱི་རྒྱ་ཆེ་ཆུང་དེ་ག་ཚོད་དགོས་རེད་ཟེར་བ་དེ་རེད། ད་མཎྜལ་གྱི་ཚད་དེ་རྒྱ་གཞུང་དེ་ཚོའི་ནང་ལོགས་ལ་རྒྱ་གཞུང་ཕལ་ཆེ་བའི་ནང་ལོགས་ལ་ཡ་མཎྜལ་ཆུང་ཤོས་དེ་གི་ཚད་དེ་ཁྲུ་གང་ཅིག་དགོས་རེད་ཟེར་ནས་གསུངས་ཡོད་རེད། ཁྲུ་གང་ཆུང་ཤོས་དེ་ཁྲུ་གང་བྱས། ཁྲུ་གང་ཟེར་ན་ད་འདི་ནས་འདི་བར་དུ་རེད་བ། ཁྲུ་གང་བྱས། དེ་ནས་ཕར་ག་ཚོད་བྱས་བྱས། ག་རེ་ཞུ་སོ་སོའི་གི་ནུས་པ་དང་བསྟུན་པ་གསུངས་ཡོད་པ་རེད། ད་ཡིན་ན་ཡང་བླ་མ་གོང་མའི་ཕྱག་ལེན་ལ་ཡ་ཨ་ནི་མཎྜལ་ཅིག་གདུལ་བྱའི་དབང་ཟེར་ན་ཡང་འདྲ་འདུག་གང་ལྟར་དེ་འདྲས་ཀྱི་དགོས་པ་རྒྱུ་མཚན་ལ་བརྟེན་བྱས་མཎྜལ་ལ་ཆེ་ཆུང་རབ་འབྲིང་ཐ་གསུམ་བྱས་བྱས་ད་ཆེ་ཆུང་མི་འདྲ་བ་གསུམ་ཕྱག་ལེན་ལ་ཡོད་པ་ཡིན་པ་རེད། ད་དེ་ལ་མཎྜལ་ཆེ་ཚད་དེ་ག་རེ་ཟེར་ན། ད་ཆེ་བའི་གི་ཡ་མཐའ་ཟེར་མེག་སི་མམ་དེ་བཤད་ཡོད་མ་རེད། མེག་སི་མམ། ད་མི་ནི་མམ་ཟེར་མ་རེད་པས་ཅིག་མས་ཀྱི་ཚད་དེ་ག་རེ་ཟེར་ན་མ་མཐའ་དེ་ཁྲུ་གང་ད་འདི་གསུངས་ཡོད་རེད། ད་དེ་ནས་མཎྜལ་འབྲིང་ཚད་ཀྱི་དབང་དུ་བྱས་པ་ཡིན་ན། ད་ཁོའི་གི་མཐའ་ནས་མཐའ་ཡི་བར་དུ་ཟེར་ན་ད་གཅིག་གི་མཐའ་ནས་གཅིག་གི་མཐའ་བར་དུ་直径ཟེར་ཡོད་རེད། གཅིག་གི་མཐའ་ནས་གཅིག་གི་མཐའ་བར་དུ་ལ་ཡ་སོར་16 རང་གི་ལག་པའི་སོར་16 ཡོད་པ་དེ་འདྲ་ཞིག་དགོས་རེད། ད་དེ་ནས་ཆུང་ཚད་དེ་སོར་12 པ། ད་དེ་ལས་ཆུང་བ་མི་བྱ་ཟེར་དེ་ཅིག་ཡོད་འདྲ། ད་དེ་ལྟ་དེ་ཁྲིད་ཡིག་ནང་ལོགས་ལ་དེ་ཕྱག་ཆེན་དེ་ངེས་དོན་སྒྲོན་མེའི་ནང་ལོགས་ལ་ཡ་མཎྜལ་རྒྱུ་བཟང་བ་ཡིན་ན་ཏོག་ཙམ་ཆུང་ན་འགྲིག་གི་རེད། མཎྜལ་རྒྱུ་ཡག་པོ་ཞེ་དྲག་མེད་པ་ཡིན་ན་ཏོག་ཙམ་ཆེ་དགོས་རེད། དེ་འདྲ་གསུངས་འདུག་ད་དེ་གི་ཅིག་སྔོན་མཎྜལ་མ་ཕུལ་གོང་ལ་ཡང་ང་ཚོས་ཤེས་དགོས་ཡག་གི་ཤེས་བྱ་ཟེར་ནའི་འདྲ་འདུག་ཧ་གོ་དགོས་ཡག་དེ་ཚོ་དེ་འདྲ་ཞིག་རེད་ཤག་ད་དེ་ནས་ཚུལ་དང་མཐུན་པའི་སྒོ་ནས་ཨ་ནི་མཎྜལ་ཕུལ་ཚུལ་དེ་ལ་ཡང་ད་སྦྱོར་བ་དང་དངོས་གཞི། དངོས་གཞིའི་ཉམས་ལེན་གཉིས་ཡོད་པ་ཡིན་པ་རེད། ད་དེ་ལ་ཡང་གཅིག་གིས་དང་པོ་དེ་ལ་སྦྱོར་བ་དེ་ལ་ཡང་དང་པོ་མཎྜལ་ལ་ཡང་སྦྱོར་བ་ཟེར་ན་འདྲ་འདུག་སྔོན་འགྲོ་རེད་བ། སྔོན་འགྲོ་དེ་རེད་བ། བྱས་ཙང་ད་དེ་ལ་ཡང་གཅིག་ག་རེ་མཎྜལ་ལ་བྱུག་ཡག་གི་རྫས་དེ་འདྲའི་གྲ་སྒྲིག་བྱེད་ཡག་གཅིག་བྱས། དང་པོ་བྱུག་ཡག་མཎྜལ་ལ་བྱུག་ཡག་རྫས་གྲ་སྒྲིག་བྱེད་ཡག་ད་དེ་ནས་མཎྜལ་གྱི་ཕུལ་ཡག་གི་ཚོམ་བུ་བཀོད་ཡག་གི་ཡང་ག་རེ་རྫས་ག་རེ་ཡིན་པ་ཡང་དེ་གྲ་སྒྲིག་བྱེད་ཡག་ཅིག་གཉིས་ཡོང་གི་འདུག་ད་དེ་ལ་ཡ། རྒྱ་གཞུང་དེ་ཚོའི་ནང་ལོགས་ལ་ཡ། ཨ་ནི་མཎྜལ་ལ་ཡ་དང་པོ་བ་བྱུང་བ་ཡི་རྣམ་ལྔ་ཟེར་ཡ་དེ་ཅིག་ཡོད་རེད་པ། ད་བ་ཡི་རྣམ་ལྔ་ཟེར་ཡ་དེ། དེ་འདྲས་བྱུག་བྱས། དེ་འདྲས་ཀྱི་མཎྜལ་གྱི་ཕྱི་ནང་ཐམས་ཅད་པའི་བ་ཡི་རྣམ་ལྔ། བ་ཡི་རྣམ་ལྔ་བ་བྱུང་ཏོག་ཙམ་ཅིག་ཆུའི་ནང་ལ་ཕར་བླུགས། དེ་གི་ཆུ་དེ་རེད་པ། དེ་གི་ཆུ་དེ་གི་མཎྜལ་གྱི་ཕྱི་ནང་ཐམས་ཅད་པའི་བྱུག་དགོས་རེད་ཟེར་དེ་གསུངས་པ། ཡང་ད་ག་ནང་བཞིན་གྱི་དཔེར་ན་འདིའི་ནང་ལོགས་ལ་ཡ་གཅིག་གི་ཡང་ཨོཾ་བཛྲ་ཨ་མི་རི་ཏ་ཟེར་དེ་འདོན་དགོས་ཡོད་གསུངས་འདུག་བ། ཨ་མི་རི་ཏ། བྱས་ཙང་དེ་འདྲའི་སྐབས་ལ་ཡ་ཨ་མི་རི་ཏ་གསུམ་དེ་འདོན་པའི་སྐབས་ལ་ཡ་ཡང་ཅིག་བདུད་རྩི་ཆོས་སྨན་རེད་པ་དེ་འདྲ་ཡོད་པ་ཡིན། བདུད་རྩི། ཀ་ལུ་ཝན་ཟེར་བ་དང་བདུད་རྩི་ཆོས་སྨན་རེད་པ་ཅིག་དེ་འདྲ་ཡོང་འདུག་བ། བྱས་ཙང་བདུད་རྩི་ཆོས་སྨན་དེ་འདྲས་ཀྱི་ཨ་ནི་ཡང་མཎྜལ་བྱུག་ཡག་དེ་འདྲས་གསུངས་ཡོད་རེད། ད་དེ་ནས་ཚོམ་བུ་བཀོད་ཡག་གི་རྒྱུ་ཆ་དེ་ག་འདྲས་ཅིག་རེད་ཞུས་པ་ཡིན་ན། ད་ཚོམ་བུ་བཀོད་ཡག་དེ་ད་གིན་གོང་དུ་ཁྲིད་ཡིག་ནང་ནས་གསུངས་པ་ནང་བཞིན་གྱི་གསེར་དང་དངུལ་ལ་སོགས་པ་རིན་པོ་ཆེའི་རིགས་དང་། ད་ག་ནང་བཞིན་གྱི་སྨན་སྣ་འདྲ་མི་འདྲ་དང་། ད་ག་ནང་བཞིན་གྱི་ཅིག་འབྲུ་སྣ་འདྲ་མི་འདྲ་དང་། ཡང་ཅིག་རྡོ་རིགས་རྡོ་ཡི་རིགས་འདྲ་མི་འདྲ་ད་དེ་འདྲས་གང་ཡང་རུང་བ་ཅིག་བྱས་ན་འགྲིག་གི་ཡོད་པ་ཅིག་དེ་འདྲས་གསུངས་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་སྤྱིར་བཏང་ནམ་རྒྱུན་ཕྱག་ལེན་ལ་ཡང་གཙོ་བོ་དེ་འབྲུ་ལ་ཡང་དེ་ནས་ འབྲུ་ཡི་མཎྜལ་ཕུལ་ཡག་རུ་ཞིག་ད་དེང་སང་འབྲུ་དེ་འབྲས་ཆགས་འདུག་བ། གཞན་མ་གཏོགས་སྔོན་མ་བོད་ལ་ཡ་གཙོ་བོ་འབྲས་དེ་དཀོན་པོ་ཞིག་ཆགས་བསྡད་ཡོད་རེད་བ། བྱས་ཙང་གཙོ་བོ་དེ་འབྲུ་ལ་ཡ་ཕྱག་ལེན་མཛད་ཀྱི་ཡོད་རེད། ད་དཔེར་ན་འབྲུ་འདྲ་པོ་ཞིག་ཕུལ་གྱི་ཡོད་པ་ཡིན་ན་འབྲུ་དེའི་པགས་པ་དེ་ཕར་བཤུས་བྱས་རེད་བ། ད་དེ་འབྲུ་གི་པགས་པ་དེ་ཕུ་མ་ནས་ཟེར་བ་ད་དེ་ཁྱད་པར་མི་འདུག་ད་འབྲུ་དེའི་པགས་པ་དེ་ཕར་བཤུས་བྱས། ད་དེ་ལ་ཡ་པགས་པ་དེ་བཤུས་ཨ་ནི་དེ་ལ་ཡ་ཅིག་དྲི་བཟང་དང་བདུད་རྩི། དྲི་བཟང་དང་བདུད་རྩི་བླུགས་པའི་དེ་ཆུ་ལ་སྦངས་ནས་ཏོག་ཙམ་རློན་པ་རུ་བཟོས་དེ་འདྲ་བྱས་པ་རེད། ད་དེ་འདྲས་ཀྱི་ད་དང་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་དང་པོ་མཎྜལ་ཁོ་རང་ལ་ཡ་ཨ་ནི་ག་རེ་ཟ། བ་བྱུང་བ་ལས་བྱུང་བའི་རྫས་དེ་ཚོ་རེད། བ་ལས་བྱུང་བའི་རྫས་དེ་ཚོ་བྱུག་ད་དེའི་རྗེས་ལ་ཡ་དེ་ནས་ཚོམ་བུ་དེ་ལ་ཡིན་ན་ཡང་ད་ཅིག་དྲི་བཟང་གི་ཆུ་དང་བདུད་རྩི་ལྔའི་ཆུ་དེ་ཚོའི་ནང་ལ་སྦངས་ནས་དེ་འདྲ་བྱེད་དགོས་རྒྱུ་མཚན་ག་རེ་རེད། ད་དེ་སྐད་ཆ་དྲིས་པ་ཡིན་པ་ན། ད་བ་ལས་བྱུང་བའི་རྫས་ཀྱི་མཎྜལ་ཕྱི་དགོས་ཡ་རྒྱུ་མཚན་ནི་ག་རེ་ཟེར་ན། བ་ལས་བྱུང་བའི་རྫས་རྣམ་པ་ལྔ། ད་རྫས་རྣམ་པ་ལྔ་དེ་ཨ་ནི་ཅིག་དག་བྱེད་ཀྱི་རྫས་རུ་ཅིག་ད་ག་ད་གསང་སྔགས་ནང་ལོགས་ལ་ཡ་དག་བྱེད་ཀྱི་རྫས། ཅིག་དག་པར་བྱེད་པ་ཅིག་དྲི་མ་པ་སངས་པར་བྱེད་པ་དེ་འདྲ་གི་རྫས་ཡིན་གསུང་གི་ཡོད་རེད། བྱས་ཙང་དེ་ཅིག་བྱུགས་པ་ཡིན་ན་ཡང་ཅིག་སྲུང་བ་འདྲ་པོ་ཅིག་དང་དག་པར་བྱེད་ཡ་འདྲ་པོ་ཅིག་སྲུང་སྐྱོབ་འདྲ་པོ་ཅིག་དེ་འདྲ་ཆགས་ཀྱི་ཡོད་ས་རེད། ད་དེ་ནས་ཚོམ་བུ་ལ་ཡ་དྲི་བཟང་གི་ཆུ་དང་ཨ་ནི་བདུད་རྩི། ད་ཅིག་བདུད་རྩི་རིལ་བུ་དེ་འདྲ་བཏབ་བཞག་པའི་གི་ཆུ་སྦང་ཡག་དེ་ག་རེ་རེད་ཟེར་ན། ཅིག་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱི་རླན་དང་མི་འབྲལ་བ་བསམ། རང་གི་སེམས་རྒྱུད་དེ། བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཀྱི་རླན་དང་མི་འབྲལ་བ་དེ་འདྲས་ཀྱི་ད་དགོས་པ་ཡོད་པ་དང་། ད་ག་ནང་བཞིན་ལྷག་པར་དུ་བདུད་རྩི་ལྔ་ཡི་རིལ་བུ་བཏབ་པ་དེ་ག་རེ་ཟེར་ན། ད་ཅིག་ཡེ་ཤེས་ལྔ་ཡི་རང་བཞིན། ད་དེ་འདྲའི་དུ་ཤེས་པར་བྱེད་པ་བསམ་པ། ད་ཅིག་ཡེ་ཤེས་ལྔ་ཡི་བདག་ཉིད་དུ་ཤེས་པར་བྱེད་པ། ད་དེ་འདྲའི་གི་དགོས་པ་ཡོད་པའི་དུ་གསུངས་ཡོད། ད་དེ་ནས་དེའི་རྗེས་ལ་ཡ། ད་དེ་ནས་དེའི་རྗེས་ལ་ཡ། ད་མཎྜལ་དེ་ཕུལ་བའི་ཡུལ་ད་ངོས་བཟུང་དགོས་པ། ད་མཎྜལ་ཟེར་ག་བ་སུ་ལ་ཕུལ་དགོས་རེད། མཎྜལ་ཕུལ་ས་རུ་དེ་སུ་ལ་ཕུལ་དགོས་རེད་ཟེར་དེ། ད་ང་ཚོ་ཤེས་དགོས་པ་དེ་གཅིག་རེད། ད་དེ་ལ་ཡང་མཎྜལ་ཕུལ་བའི་ཡུལ་དེ་ལ་རྣམ་པ་གཉིས། ད་དཀོན་མཆོག་སྤྱི་ལ་ཕུལ་བ་དང་བླ་མ་ལ་འབུལ་བ་རྣམ་པ་གཉིས་ཡོང་བསྡད་ཡོད་རེད། ད་དཀོན་མཆོག་སྤྱི་ལ་ཟེར་དུས་ཙང་ད་ག་ད་དཀོན་མཆོག་གསུམ་སྤྱི་ལ་ཡ་ཕུལ་ཡག་ཅིག་དང་། དམིགས་བསལ་དུ་ཅིག་བླ་མ་ལ་ཡ་ཕུལ་ཡག་ཅིག་དེ་འདྲ་བྱུང་ཡོད་རེད། ད་དེ་ལ་ཡ་ཅིག་གི་ད་ལྟ་ང་རང་ཚོའི་གི་སྔོན་འགྲོའི་ནང་ལོགས་ལ་ཡ་ཅིག་མཎྜལ་ཕུལ་ཡག་དེ་དཀོན་མཆོག་སྤྱི་ལ་ཡ་ཕུལ་ཡག་བྱས་ནས་གང་ལྟར་མདུན་གྱི་ད་ནང་པ་ལ་ཡ་ད་གང་ལྟར་ཅིག་ག་རེ་ཞུ་བ་ད་དཀོན་མཆོག་རིགས་ལྔ་རུ་ད་གང་ལྟར་སངས་རྒྱས་ཆོས་དགེ་འདུན་ལ་སོགས་པ་ད་དེ་འདྲའི་དཀོན་མཆོག་རིགས་ལྔ་མདུན་གྱི་ནང་པ་ལ་གསལ་ད་མདུན་ལ་གསལ་བཏབ་བྱས། ད་དེ་ལ་ཡང་མཆོད་པ་ཕུལ་ཡག་ཡིན་དུས་ཙང་ན་དཀོན་མཆོག་སྤྱི་ལ་ཕུལ་བ་རུ་ཆགས་འདུག་ཨ་ནི་ད་ནང་བཞིན་གྱི་ཅིག་ག་རེ་ཞུ་བ། ཡང་མཎྜལ་དེ་ཅིག་ག་རེ་ཞུ་བ་ཅིག་མཆོད་པ་ཐམས་ཅད་ཀྱི་ནང་ནས་པའི་ག་རེ་ཞུ་བ། འོ་ད་ལྟ་ངས་ཡོད་ཞིག་ད་ནང་བཞིན་གྱི་ཅིག་སངས་རྒྱས་གཅིག་ལ་དེ་ནས་མཆོད་པ་ཕུལ་ན་སངས་རྒྱས་ཐམས་ཅད་མཆོད་པའི་ཕན་ཡོན་འབྱུང་གི་མ་རེད། ག་རེ་རེད་ཟེར་ན་ང་རང་ཚོ་ཅིག་ཆོས་ཉིད་ཀྱི་དེ་ཁོ་ན་ཉིད་མ་ཤེས་པས། ད་སོ་སོའི་སྐྱེ་བོ་ཐ་མལ་པ་ཡིན་ཙང་། དེ་ནས་ཅིག་སངས་རྒྱས་གཅིག་ལ་མཆོད་པ་ཕུལ་བ་ཡིན་ན་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བའི་གི་བསོད་ནམས་དེ་འབྱུང་གི་མ་རེད། ད་ཡིན་ན་ཡང་རང་གི་བླ་མ་ལ་ཡང་མཆོད་པ་ཕུལ་བ་ཡིན་ན་སངས་རྒྱས་ཐམས་ཅད་མཆོད་པའི་ཕན་ཡོན་འབྱུང་གི་རེད། ད་གལ་སྲིད་ང་རང་ཚོ་ཅིག་ཆོས་ཉིད་དེ་བཞིན་ཉིད་དཔེར་ན་ཅིག་སངས་རྒྱས་ཐམས་ཅད་ཀྱི་ཅིག་ཆོས་ཀྱི་དབྱིངས་རོ་གཅིག་པ་ཡིན་པར་ཅིག་ང་རང་ཚོ་ཤེས་ཀྱི་ཡོད་པ་ཡིན་ན་སངས་རྒྱས་གཅིག་ལ་མཆོད་པ་ཕུལ་ན་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བའི་བསོད་ནམས་འབྱུང་གི་མེད་འགྲོ། ད་ཡིན་པས་ན་ཡང་དེ་མ་ཤེས་པ་ཡིན་ཙང་བླ་མ་ལ་མཆོད་པ་ཕུལ་བ་ཡིན་ན། བྱས་ཙང་དེ་མ་ཤེས་པ་ཡིན་ཙང་སངས་རྒྱས་གཅིག་ལ་མཆོད་པ་ཕུལ་ན་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བའི་བསོད་ནམས་འབྱུང་ཡག་དཀའ་ལས་ཁག་པོ་རེད། ད་ཡིན་པས་ན་རང་གི་བླ་མ་ལ་ཡང་ཅིག་མཆོད་པ་ཕུལ་བ་ཡིན་ན་སངས་རྒྱས་ཐམས་ཅད་མཆོད་པའི་ཕན་ཡོན་འབྱུང་གི་རེད་ཅེས་བྱས། ད་འདི་འདྲས་གསུངས་ཡོད་པ་ཡིན་པ་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་བླ་མ་ལ་ཡང་ཅིག་ད་ཅིག་མཆོད་པ་ད་མང་པོ་ཕུལ་ཡག་ཡོད་རེད། དེ་ཡིན་ན་མཆོད་པ་ཀུན་གྱི་ནང་ནས་ཡང་དཔེ་ཅིག་མཆོག་ཏུ་གྱུར་པ་དེ་མཎྜལ་གྱི་མཆོད་པ་དེ་ཡིན་པ་ཡིན་ཙང་ དེའི་རྒྱུ་མཚན་ལ་བརྟེན་ནས་བླ་མ་ལ་ཡང་མཎྜལ་གྱི་མཆོད་པ་འབུལ་ཡག་དེ་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད། ད་དེ་ལ་ཡང་ག་རེ་ཞུ་ཡ་ད་ཅིག་ཡང་ཅིག་ཡང་བླ་མ་ལ་ཡང་ཅིག་སངས་རྒྱས་ལ་ཕུལ་ན་ཕན་ཡོན་ཡོད་མ་རེད། བླ་མ་ལ་ཕུལ་ན་ཕན་ཡོན་ཡོད་རེད་ཟེར་བ་དེ་འདྲའི་ཅིག་གི་ཡང་གོ་བ་ལོག་པ་དེ་འདྲ་ཡོང་མི་སྲིད་པ་མ་རེད། བྱས་ཙང་དེ་ལ་ཡང་ངས་ཅིག་གསལ་བཤད་ཅིག་ད་མ་ཞུས་ན་འགྲིག་ས་མ་རེད་བསམ་དྲན་འདུག་ད་དེ་ནས་ཐུན་གཉིས་པ་འདི་ལ་ཡང་གཙོ་བོ་མཎྜལ་གྲངས་གསོག་བྱེད་ཡ་རུ་འདུག་ཟེར་དེ་ཡིན་པས་ན་ཡང་ད་སྐར་མ་ཁ་ཤས་ཅིག་ཡང་ངས་དུས་ཚོད་ཅིག་ཞུས་ན་བསམ་དྲན་སོང་། ད་ད་གིན་ཅིག་བླ་མ་ལ་ཡང་ག་རེ་ཞུ་བ་ཅིག་ཕུལ་ན་ཅིག་བསོད་ནམས་ཆེན་པོ་ཐོབ་ཀྱི་ཡོད་པ། ད་དེའི་སྐོར་འདི་ལ་ཡང་འགྲེལ་བཤད་མདོར་བསྡུས་ཞུས་ན་བསམ་དྲན་སོང་། ད་སྤྱིར་བཏང་ང་ཚོ་ལ་ཅིག་སྤྱིར་བཏང་འཇིག་རྟེན་ཅིག་སྐྱེ་བོ་ཕལ་པ་ལ་ཡང་ཅིག་ག་རེ་ཞུ་བ་ད་ཅིག་རང་བཞིན་གྱིས་ཅིག་ཕྱོགས་རིས་སུ་བཅད་ཡ་ཟེར་ན་འདྲ་འདུག་ཡང་ན་ཅིག་སོ་སོར་དབྱེ་བ་བཅད་ཡ་རོ། དེ་ང་ཚོར་ཤུགས་ཆེན་པོ་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཟེར་དུས་ཙང་ནས་ཅིག་དབུ་ལ་གཙུག་ཏོར་ཡོད་བསྡད་མཁན། ཨ་ནི་ཅིག་སྐུ་མདོག་སེར་པོ་ཡིན་བསྡད་མཁན་དེ་འདྲ་ཅིག་ལ་སངས་རྒྱས་བཅོམ་ལྡན་འདས་ཟེར་དུས་དེ་འདྲའི་ཅིག་ལ་རང་རེད་བསམ་པ་རེ་བ་ཅིག་དྲན། ཨ་ནི་འཁོར་ལོ་བདེ་མཆོག་ཟེར་དུས་སྐུ་མདོག་སྔོན་པོ་བྱས་བསྡད་མཁན་ཅིག་དེ་འདྲ་ཅིག་རེད་བསམ་པ་རེ་བ་ཅིག་དྲན། ཨ་ནི་ད་ག་ནང་བཞིན་རྡོ་རྗེ་ཕག་མོ་ཟེར་དུས་སྐུ་མདོག་དམར་པོ་བྱས་བསྡད་མཁན་དེ་འདྲ་ཅིག་རེད་བསམ་བྱས། གང་ལྟར་དེ་འདྲ་ཅིག་དྲན་བསྡད་ཡོད་རེད། ད་སངས་རྒྱས་ཅིག་སངས་རྒྱས་གཞན་དག་མཆོད་པ་བྱས་ན། ཨ་ནི་ཅིག་མཆོད་པ་བྱས་པ་ལས་བླ་མ་མཆོད་པ་བྱས་ན་ཕན་ཡོན་ཆེ་ཡོད་རེད་ཟེར་དུས་ཙང་ནས། ད་ང་ཚོས་ག་རེ་དྲན་གྱི་རེད་ཟེར་ན། འོ་ད་ཅིག་ག་རེ་ཞུ་བའི་ཅིག་སངས་རྒྱས་ཤཱཀྱ་ཐུབ་པ་ཅིག་ད་གིན་ང་ཚོ་ཅིག་གསེར་མདོག་འདྲ་བྱས་ཏེ་ངས་ད་དེར་མཆོད་པ་བྱས་ན་ཞེ་དྲག་ཕན་ཐོགས་མི་འདུག་དེ་ཕར་གཡུག་ཨ་ནི་བདེ་མཆོག་དེ་སྐུ་མདོག་སྔོན་པོ་རུ་བྱས། ད་དེ་ལ་མཆོད་པ་བྱས་ན་ཕན་ཐོགས་ཡོད་ས་མ་རེད། དེ་ཕར་གཡུག་རྡོ་རྗེ་ཕག་མོ་ཟེར་དུས་ཙང་སྐུ་མདོག་དམར་པོ་ཞིག་ཡོད་པ་བྱས། ད་དེ་ལ་མཆོད་པ་བྱས་ན་ཕན་ཡོན་ཞེ་དྲག་མི་འདུག་དེ་ཕར་གཡུག་བྱས། ད་བླ་མ་སོ་སོའི་གི་བླ་མ། ད་ཅིག་གང་ལྟར་ཅིག་ག་རེ་ཞུ་བ་ད་ཅིག་སྐུ་ཤ་རྒྱགས་པ་ཡིན་ནའི་འདྲ། སྐུ་ཤ་སྐམ་པོ་ཡིན་ནའི་འདྲ། ད་གང་ལྟར་དེ་ཡོན་ཏན་ག་རེ་ཞུ་བ་དེ་ནི་ཞལ་དེ་ཚོ་ཅིག་མཛེས་པོ་ཡོད་ན་འདྲ། མཛེས་པོ་མེད་ན་འདྲ། སྐུ་མདོག་དམར་པོ་ཡིན་ན་འདྲ། དཀར་པོ་ཡིན་ན་འདྲ། གང་ལྟར་ཅིག་སྤྱི་བོའི་གཙུག་ལ་ཕར་སྒོམ་བྱས། དེ་ལ་ཡང་མཆོད་པ་ཕུལ་བའི་མོས་པ་རུ་ཅིག་ང་ཚོ་བྱེད་ཀྱི་ཡོད་རེད། ད་ཡིན་པས་ནས་སྐབས་འདི་ལ་ཡང་ཅིག་བླ་མ་ལ་ཡང་གང་ལྟར་ཅིག་སངས་རྒྱས་ཀུན་འདུས། ཡི་དམ་ཀུན་འདུས། ཨ་ནི་ད་ག་ནང་བཞིན་གྱི་ད་དཀོན་མཆོག་ཀུན་འདུས་རུ་འདི་འདྲ་ཅིག་གི་ངོ་བོ་ལ་ཡང་མོས་པ་བྱེད་བྱས། བླ་མ་ཟེར་དེ་ད་ག་ཅིག་གང་ཟག་ཅིག་མི་ཅིག་པའི་ནག་ཙོག་ཙོག་རུ་ཅིག་ཕ་གའི་སྒོམ་བསྡད་པ་རུ་མ་ཡིན་པ། ད་དེ་ཅིག་སངས་རྒྱས་ཐམས་ཅད་ལ་ཚུར་རུག་རུག་བཟོས་བཞག་པའི་གི་ད་ཅིག་དཔེར་ན་སངས་རྒྱས་འདྲ་པོ་ཞིག་མིན། ད་གང་ལྟར་ཅིག་སངས་རྒྱས་ཐམས་ཅད་ཚུར་རུག་རུག་བཟོས་བྱས། ད་པགས་འདྲ་པོ་མ་སོང་ནས་པའི་ཚུར་རུག་རུག་བཟོས་བྱས་རིལ་རིལ་རྡོག་རྡོག་བཟོས་བཞག་ཀྱོག་འདྲ་པོ་ཞིག་ད་གང་ལྟར་དེ་འདྲ་ཅིག་གི་སངས་རྒྱས་ཐམས་ཅད་ཀྱི་ད་ཅིག་ཐུགས་རྗེ་བྱིན་རླབས། ཡོན་ཏན་ཐམས་ཅད་ཚུར་རྡོག་རྡོག་རིལ་རིལ་བཟོས་བཞག་པ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་བསམ་པ་འདྲ་པོ་ཅིག་མོས་པ་བྱེད་ཡ་ཅིག་དང་། ད་ག་ནང་བཞིན་གྱི་ཅིག་ཡི་དམ་ཆོས་སྐྱོང་སྲུང་མ་ལ་སོགས་པ་ད་མདོར་ན་རྩ་བ་གསུམ་གཅིག་ཏུ་འདུས་པའི་བདག་ཉིད་ཡིན་བསམ་པ་འདྲ་པོ་དེ་འདྲ་ཅིག་མོས་པ་འདྲ་པོ་བྱས་བྱས། དེ་ལ་ཡང་མཆོད་པ་ཕུལ་བ་འདྲ་བྱུང་བ་ཡིན་མིན་ན། ཨ་ནི་གཞི་ནས་ཅིག་ག་རེ་ཞུ་བླ་མ་གཅིག་ལ་མཆོད་པ་བྱས་ན། སངས་རྒྱས་ཐམས་ཅད་ལ་ཅིག་མཆོད་པར་འགྱུར་འགྲོ་བ་འདྲ་པོ་ཅིག་ད་ག་དེ་འདྲ་བའི་ཅིག་དད་པ་དང་ཡིད་ཆེས་དང་དག་སྣང་འདྲ་པོ་ཅིག་སྦྱང་ཐུབ་པ་ཡིན་མིན་ན། ཨ་ནི་གཞི་ནས་ཅིག་བླ་མ་ལ་མཆོད་པ་བྱས་པ་ཡིན་མིན་ན། སངས་རྒྱས་ཐམས་ཅད་ལ་མཆོད་པར་བྱས་པར་འགྱུར་འགྲོ་གི་རེད་ཟེར་ཡ་དེ། བསམ་བློ་དེ་འདྲ་ཅིག་ཡོད་པའི་ཐོག་ནས་མཆོད་པ་ཕུལ་བ་ཡིན་ན། ད་ཅིག་ཡོང་ཐུབ་ཡ་ཡོད་པ་ཅིག་རེད་བསམ་དྲན།